ད་ལྟ་འཛམ་བུ་གླིང་འདི་དངོས་གནས་དོན་དངོས་པོའི་ཆ་ནས་བྱམས་བརྩེས་ཕོངས་ནས་ཨ་ནི་དྲང་བདེན་དང་ཡ་རབས་ཟེར་དེ་དེ་ཕོངས་བྱས། ཁྱེད་གཉིས་ཀ་ཞོགས་ཀས་རེད། ང་ཞོགས་ཀས་ཡར་ལངས་བྱས་བསམ་བློ་འཁོར་སོང་། ང་དེ་ཆུ་ཚོད་9་ཙམ། ཁྱེད་རང་ཚོ་ཆུ་ཚོད་8་ཆུ་ཚོད་7་ཙམ་པ་རེད་པ། ཁྱེད་རང་གཉིད་ཉལ། ད་མ་གཞི་ང་སྤོ་བོ་རེད་པ། དམིགས་བསལ་ཏོག་ཙམ་ཡོད་དགོས་ཀྱི་རེད་པ། ད་ང་ཆུ་ཚོད་9་གཉིད་ཉལ་གྱི་ཡོད་རེད། འཆར་ཅན་བྱས། བྱས་ཙང་ང་ཞོགས་ཀས་ཡར་ལངས་དུས་ཆུ་ཚོད་3་དང་ཕྱེད་ཀ་ཡར་ལངས། ང་ཆུ་ཚོད་9་དེ་བས་དངོས་གནས་པའི་གཉིད་པའི་ཞི་བདེ་བག་ཕེབས་བྱས་གཉིད་ཉལ་བསྡད་པ་རེད། ད་ཡིན་ནའི་ཆུ་ཚོད་9་དེ་རིང་ལ་འཛམ་བུ་གླིང་འདི་སྒང་ལ་ང་ཚོ་མི་གཅིག་གྱུར་ཡིན་བསྡད་པའི་མི་ག་ཚོད་བསད་ཡོད་རེད། ཨ་ནི་མུ་གེས་ག་ཚོད་ཤི་ཡོད་རེད། ལྷག་པར་དུ་ཡང་སྤུ་གུ་ཆུང་ཆུང་དེ་འདྲས་ད་བྱམས་བརྩེས་ཕོངས་ནས་ད་མུ་གེས་ཤི་བསྡད་ཡོང་གི་འདུག་ག། ང་སེམས་ཤུགས་སྐྱོ་སོང་། ད་ག་རེ་ཆགས་པ་རེད་བསམ། གཞན་ནི་ག་གེ་མི་འདུག་ག། ཚ་མི་ནི་གཅིག་པ་རེད། འཛམ་བུ་གླིང་འདི་གཅིག་སྒང་བསྡད་ཡོད་རེད། ཆའོ་ད་མིས་མི་ལ་བརྩེ་བ་མེད་དུས་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཡིན་ད། དུད་འགྲོ་ཚོ་ཡིན་ནའི་ཁོ་རང་ཚོ་རྣམ་དཔྱོད་ཀྱི་ཀླད་པ་མེད་པ་ཡིན་དུས་ཙང་ནས་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་རང་ཚོ་ཁོར་ཡུག་གི་དེ་གཅིག་གཅིག་ལ་བརྩེ་བ་རུ་ཆགས་བྱུང་འདུག། ད་ང་ཚོ་མི་ད་གཅིག་གཅིག་བརྩེ་བ་བྱེད་རྒྱུ་ཚབ་ལ་ཡ་གཅིག་གཅིག་ལ་ཐུབ་ཚོད་བཤད། དབང་ཡོད་བཤད། མགོ་སྐོར་དང་གསོད་རེས་དང་ཐབས་སྐྱོ་པོ་ཞིག་འདུག་ག། བྱས་ནི་ཁྱིམ་འདུག། ཨ་ནི་ད་སྨོན་ལམ་རྒྱབ་བསྡད་ཡ་རེད། ཨ་ནི་སྨོན་ལམ་གྱི་ཐད་ཀར་གྱི་ནུས་པ་ཞིག་ཐོན་མི་འདུག། ས་ད་དེ་འདྲ་ཡིན་དུས་ད་ང་ཚོ་གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་ཞིག་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་ཉམས་མྱོང་ཐོག་ནས་བཤད་ནས་ད་དེ་རྒྱ་ཆེ་ཐབས་ཚོད་ཐིག་པ་རེད། ད་ང་ཚོ་ཤེས་ཡོན་སྤྲོད་སྟངས་ཀྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གཅིག་གི་ཐོག་ལ་དམིགས་བཞག་པ་ཅིག་གི་ཤེས་ཡོན་ཆགས། ད་འདི་འདྲ་ཅིག་གི་ཤེས་ཡོན་གྱི་ཐོག་ནས་ཡར་འཚར་ལོངས་བྱེད་བསྡད་པ་དེ་གིས་ནི་རིམ་པས་ཀྱི་སྤྱི་ཚོགས་ཁོ་རེ་ཅིག་གང་ལྟར་མེ་ཊི་རི་ལི་སི་ཊིག་ཨ་ནི་ཀོ་མུ་ནི་ཊི། Materialistic life, materialistic culture ཅིག་ད་ཆགས་ཏེ་འདུག། ད་དེ་འདྲ་ཅིག་འོག་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་ང་ཚོས་ཆེ་ནས་ཆུང་ནས་ག་ཚོད་ཐུབ་ཐུབ་ད་བྱམས་བརྩེ་གོང་འཕེལ་ཡོང་ཡ་ཅིག། ད་དེ་འདྲ་དེ་ལ་ཡ་སྤྱིར་མི་འཛམ་བུ་གླིང་དེ་གང་ཆོས་ལུགས་ཚང་མ་ལོག་ནས་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། མི་ལ་ཕན་གྱི་ཡོད་རེད། ད་བྱམས་བརྩེ་གོང་དུ་སྤེལ་ཡ་དེ་གཙོ་བོ་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་བྱམས་བརྩེ་གོང་འཕེལ་གཏོང་ཡ་ཟེར་མཁན་དེ་ད་ལྟ་གྲུབ་དང་འབྲེལ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་དངོས་གནས་བྱམས་བརྩེ་གསུང་མཁན་གཅིག་པ་རེད། བཟོད་པའི་ཉམས་ལེན་ཆོག་ཤེས་ཉམས་ལེན་གསུང་མཁན་གཅིག་པ་རེད་དེ། ལྟ་གྲུབ་ཀྱི་ཐོག་ནས་ཆགས་སྡང་གི་སྡུག་བསྔལ་བཟོ་གི་ཡོད་པ། ཆགས་སྡང་གི་རྩ་བ་གཏི་མུག་ཡིན་པ། གཏི་མུག་ཟེར་ཡ་དེ་ལོག་ཤེས་ཡིན་པ། དེ་ནི་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ཏུ་ཞེན་ནས། ཨེ་ནི་ཚུལ་མིན་ཅིག་གི་རྣམ་རྟོག་སྐྱེས་ནས་ཉོན་མོངས་ཆགས་སྡང་སྐྱེ་གི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་ང་ཚོ་དེ་ངོ་སྤྲོད་བྱས་ཡོང་འདུག་ག།